རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་དཔྱད་ཞིབ་ཀྱི་གླེང་མོལ་ནང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་ལྷག་དཀར་ལས་འགུལ་བ་དབྱིག་གཉེན་ལགས་དང་ལྷན་དུ་ཨ་ནི་ཁོ་རང་གིས་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་གླེང་མོལ་ཞུ་ཡ་ཡིན། ཐོག་མར་དབྱིག་གཉེན་ལགས་དེ་རིང་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དམིགས་བསལ་ཊི་བེཊ་ཊི་ཝི་ནང་ཕྱག་ལས་གནང་མཁན་ཚང་མ་ལའང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། དབྱིག་གཉེན་ལགས། ད་དྲི་བ་ཐོག་མ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་ཁྱེད་རང་གིས་ད་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཡ་དེ་ཐོག་མར་2009ནས་འགོ་བརྩམས་གནང་ཤག་ར། དེའི་ཐོག་མའི་དཔེར་ན་ཅིག་དམིགས་ཡུལ་དང་དེའི་བྱུང་རིམ་དང་འབྲེལ་བའི་ཐོག་ལ་ཨ་ནི་ཁྱེད་རང་གིས་ཨ་ནི་ཅིག་གསུང་རོགས་བྱེད་དང་། ལགས་སོ། ད་ལྟ་འདི་ངེད་ཀྱིས་འགོ་བཙུགས་ཡས་ད་2009ནས་འགོ་བཙུགས་དགོས་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་2009གི་གསུམ་བཅུའི་དུས་དྲན་ཉིན་མོ་ཅིག་དུས་ཚོད་དེ་སྐབས་དེ་ལ་ཨ་ནི། ད་ཚོ་རྒྱ་མི་གཞུང་ཚབ་དགོང་དག་ལ་ཨ་ནི་ད་ང་ཚོ་བོད་པ་རྒྱབ་སྐྱོར་བ་དབྱིན་ཇི་རྨོ་ལགས་ཅིག་ཨ་ནི་མོ་རང་སྡིངས་ཆའི་སྒང་ལ་ཡར་ལངས་བྱས། ཨ་ནི་ད་ད་རེས་དེར་བོད་པ་མང་པོ་དཔེ་ཕེབས་ཤག་ཨ་ནི་ང་ཞོར་ལ་ཨ་ནི་ཚང་མ་ལ་རེ་སྐུལ་ཅིག་ཡོད། ཨ་ནི་རེ་སྐུལ་དེ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོ་དེ་ལྷག་དཀར་ད་ད་ལྟ་དེ་དུས་སྐབས་ལ་ལྷག་དཀར་དམིགས་བསལ་གྱི་ལབ་ཀྱི་མ་རེད། Wednesday Vigil ཁོ་རང་ཚོ་དབྱིན་ཇིའི་ཐོག་ནས་Wednesday Vigil དེ་འདྲས་གསུང་གི་འདུག་ང་ཚོ་དེ་Wednesday Vigil ད་1989ནས་འགོ་བཙུགས་པ་རེད། ད་ལྟ་ང་ཚོ་མུ་མཐུད་ནས་འགྲོ་བསྡད་ཡོད། ཨ་ནི་ང་ཚོ་དེ་ལ་དབྱིན་ཇི་ཕྱི་རྒྱལ་བ་མི་བཞི་མ་གཏོགས་ཨ་ནི་བོད་པ་མི་གཅིག་མི་འདུག་འདི་འདྲ་སོང་ད་ལྟ་དེ་ལ་བོད་པ་དཔེ་མང་པོ་ཕེབས་ཤག་འདི་འདྲ་ཕེབས་མཁན་ནང་ལོགས་ནས་མི་གཅིག་ཡོང་པ་ཡིན་ན་ང་ཚོ་ལ་དཔེ་ཕན་ཐོགས་འདུག་འདི་འདྲ་སོང་ཙང་མི་གཅིག་ཡོང་ཡས་ཀྱི་ཐབས་ཤེས་གནང་རོགས་གནང་། དུས་ཚོད་བཏོན་བྱས་ཨེ་འདྲ་ཅིག་གསུང་དུས་ཨ་ནི་ང་རང་ལ་ཏོག་ཙམ་མ་བདེ་བ་འདྲ་ཆགས་དུས། དེ་ནས་ངེད་ཀྱིས་ཨོ་ད་ང་བོད་པ་ཡིན་པའི་ཆ་ནས་དེ་ནས་མ་འགྲོ་ན་འགྲིག་མི་འདུག་བ། ངོ་ཚ་ལ་ཨེ་འདྲ་སེམས་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ཁོ་རང་ཚོ་ཕྱི་རྒྱལ་དེ་འདྲ་ལོ་མང་པོ་དེ་འདྲ་དུས་ཚོད་བཏང་བྱས་དེ་འདྲ་མུ་མཐུད་ནས་བོད་དེ་ང་དེ་འདྲ་མ་འགྲོ་ན་དཔེ་ས་རེད་བསམ། ཨེ་འདྲ་འདྲ་བོ་ཅིག་ཚོར་བ་ཤུགས་ཆེན་པོ་སྐྱེས་ནས་ཨ་ནི་ད་ལྟ་བར་དུ་མུ་མཐུད་ནས་འགྲོ་བསྡད་ཡིན་ཞུ་ཡི་ཡིན། ལགས་སོ། དབྱིག་གཉེན་ལགས། ད་ལྟ་གོང་གསུངས་པ་ནང་བཞིན་ད་ཅིག་རྒྱ་ནག་གི་གཞུང་ཚབ་མདུན་ལ་ད་དབྱིན་ཇི་རྨོ་ལགས་ཅིག་གིས་ཡང་ད་ཅིག་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ལ་ད་ལས་འགུལ་སྤེལ་བཞིན་པ་དེས་ད་རང་ཉིད་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་རྗེས། ཨ་ནི་ད་ད་ལྟ་བར་དུ་བོད་དོན་ཐོག་ད་ལས་འགུལ་སྤེལ་མུས་ཆགས་བསྡད་ཀྱི་འདུག་བ། ད་སྤྱིར་བཏང་ནས་ད་དཔེར་ན་ཅིག་བོད་མི་མ་ཡིན་པའི་ཅིག་ག་ལོར་ད་དབྱིན་ཇི་རེད། ད་ནང་བཞིན་གྱི་ད་ཕྱི་རྒྱལ་བ་ཚོས་ད་ཅིག་བོད་དོན་ཐོག་ད་ལས་འགུལ་དེ་འདྲ་སྤེལ་ཡོང་དུས་ཙམ་པ་ལ་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ར་ཁྱེད་རང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་འདུག་བ། ཨ་ནི་ད་དེ་ལྟ་བུའི་གི་དཔེར་ན་ཚོར་བ་འདིས་ད་ཁྱེད་རང་ལས་འགུལ་མུ་མཐུད་ནས་སྤེལ་ཡ་ལ་ད་ཅིག་ག་ལོ་སྐུལ་མ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་དུས་ཙམ་པ་ལ། དེས་ང་རང་ཚོ་བོད་མི་ཚོ་ལ་དམིགས་བསལ་གྱི་ཅིག་ག་ལོ་རེད་ད། ཚོར་བ་རེད། ད་ནང་བཞིན་གྱི་བརྡ་ལན་འདྲ་བོ་དེ་ག་རེ་གནང་གི་ཡོད་རེད་བསམ་གྱི་འདུག་ད་འདི་ང་ལ་ཚོར་བ་བྱུང་བ་ནང་བཞིན་གཅིག་པ་གཅིག་རྐྱང་ད་མཁྱེན་མཁན་ཚང་མ་ད་དམིགས་བསལ་ལོན་ཌོན་ནང་ལ་ཡོད་མཁན་མཁྱེན་མཁན་ཚང་མ་གིས་ད་ག་རང་ང་ལ་ཚོར་བ་བྱུང་རྒྱུ་ནང་བཞིན་ཁོ་རང་ཚོ་ལ་ཚོར་བ་དེ་བྱུང་ཡོད་རེད་ད། ད་ང་རང་ལ་ཚོར་བ་ལ་དཔེ་ལ་བྱུང་ནས་ཨ་ནི་ངེད་ཀྱིས་2009ནས་འགོ་བཙུགས་རེད་དེ། འདི་ཉིན་མོ་དེ་ལ་མོ་རང་གིས་འབོད་སྐུལ་བྱས་ནས་འདི་གི་གཞུག་གུ་གཟའ་ལྷག་པ་དེར་སླེབས་དུས་མི་30སླེབས་ཤག་བོད་པ། ད་ཁོ་རང་ཚང་མ་ཚོར་བ་དེ་བྱུང་ཡོད་རེད་པ་ལ། ལའོ། ད་དེ་ང་ལ་བྱུང་བ་ནང་བཞིན་ཁོ་རང་ཚོ་བྱུང་ཡོད་རེད། ཨ་ནི་ཁོ་རང་ཚོ་མི་30ཕེབས། དེ་ནས་མི་30དེ་དེའི་གཞུག་གུ་གི་གཟའ་ལྷག་པ་དེ་ལ་ཨ་ནི་མི་ཉུང་རུ་ཉུང་རུ་ཉུང་རུ། ཨ་ནི་ཟླ་བ་གཉིས་ནང་ལོགས་ལ་དེ་ནི་ང་གཅིག་པུ་ལྷག་སོང་། ད་ཐུགས་ཁག་ཡོད་མ་རེད་སྙིང་རྗེ། ད་ཁོ་རང་ཚོ་ཁ་ཐུག་ཚོར་བ་ཤུགས་ཆེན་པོ་སླེབས་རེད། ད་ཡང་སོ་སོ་ཚོར་བ་དང་ད་ལས་ཀ་དང་དེ་འདྲ་ཡི་རྐྱེན་གྱིས་མུ་མཐུད་ནས་ཕེབས་ཐུབ་ཀྱི་ཡོད་ཀྱི་མ་རེད། ཡིན་ནའི་ད་སྤྱིར་བཏང་ནས་ང་མི་གཅིག་ལབ་ན་དེ་ཁོང་ཚོ་མཉམ་དུ་ལྟེ་བ་ཅིག་ང་རང་བསམ་བློ་འཁོར་ནས་མཚམས་མཚམས་ང་རང་བོད་པ་དཔེ་དེ་ལས་ཏོག་ཙམ་མང་ང་ཡོད་ན་ཨེ་འདྲ་འདྲ་བོ་ཅིག་ང་རང་ཚོར་བ་ལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ར། ཡིན་ནའི་ད་མང་ཆེ་བས་ད་ང་ཚོ་དེ་ལ་བཙན་དབང་བཏང་བཅུག་མ་ར་ཕེབས་ཤོག་ཁྱོད་ཚོ་ཡིན་འགྲིག་གི་མ་རེད་ཟེར་ཏེ། ཡིན་ནའི་ཏོག་ཙམ་མཚམས་མཚམས་སོ་སོ་སེམས་ལ་ཏོག་ཙམ་སླེབས་ཀྱི་འདུག་གང་ཡིན་ཟེར་ན། ག་ལབ་དགོས་རེད། ད་ང་ཚོ་བོད་མི་སྐྱིད་སྡུག་ལབ་དུས་སྐྱིད་པོ་གཅིག་པུ་མེད་ཅེས་སྡུག་པོ་སྡུག་སྐྱིད་པོ་ལ་མང་པོ་སླེབས་ཀྱི་འདུག་ག་སྐྱིད་པོ་བཏང་ས་ལ། ལའོ། སྡུག་པོ་མྱངས་ས་ལ་གང་ཉུང་ཉུང་སླེབས་ཀྱི་འདུག་ག་དེ་སོང་ཙང་དེ་འདྲ་བྱེད་རྒྱུ་མི་འདུག་ཚང་མ་ཆ་སྙོམས་འགྲོ་ཆེ། ཨིན་ཇི་སྐད་ནས་མ་ཟད་བེ་ལེན་སི་ཨོ་དེ་ཞུ་ཡས་ཡིན། དམིགས་བསལ། ལགས་སོ། ད་དབྱིག་གཉེན་ལགས། ད་ཁྱེད་རང་གི་དུས་རྒྱུན་ལས་འགུལ་སྤེལ་ས་དེ་ད་ཅིག་ག་ལབ་རེད། ད་རྒྱ་ནག་གི་གཞུང་ཚབ་མདུན་ཆགས་བསྡད་ཡོད་ར། ད་སྤྱིར་བཏང་ནས་རྒྱ་ནག་གི་གཞུང་ཚབ་མདུན་ལས་འགུལ་སྤེལ་ཡ་དེ་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན་ད་ཅིག་ག་ཉེན་རྟོག་པས་ད་ཅིག་ག་ལབ་རེད། ཉེན་རྟོག་པ་ཕོན་ཆེན་པོ་ཡོད་རེད། ད་ནང་བཞིན་གྱི་ཨ་ནི་དེ་ལ་ཅིག་ག་ལབ་དམ་དྲག་ཤུགས་ཆེན་པོ་ཡོད་རེད། ད་ཡིན་པས་ན་ཁྱེད་རང་འདི་ལྟ་བུའི་ལས་འགུལ་སྤེལ་བའི་སྐབས་སུ་ཡང་ས་གནས་མི་མང་གིས་དོ་སྣང་ག་འདྲས་གནང་གི་འདུག་ད་ནང་བཞིན་ཡང་ས་གནས་རང་ལ་ཡོད་པའི་ད་རྒྱ་རིགས་ཡོད་ར། རྒྱ་རིགས་ཚོས་ཁྱེད་རང་གི་ལས་འགུལ་སྤེལ་བ་དེ་ལ་ཡང་ཅིག་ག་ལབ་ལྟ་སྟངས་དེ་ག་འདྲས་འདུག་ལགས། རྒྱ་རིགས་ཚོ་ལྟ་སྟངས་ད་ག་ལབ་དགོས་རེད། མཚམས་མཚམས་དེ་ན་ཁོ་རང་ཚོ་ལས་བྱེད་དེ་གཞུང་ཚབ་ནང་ལོགས་མ་བྱན་དང་དེ་ཚོ་དགོང་དག་མར་ཐོན་ཡོང་དུས་མིག་ལོག་ལྟ་ལྟ་ཟིན་འགྲོ་གི་རེད། ཡིན་ནའི་ཞེ་པོ་ཞེ་པོ་ཁོང་ཚོ་དེ་ལ་ཁྲིམས་དམ་པོ་རེད། བྱེད་ཆོག་གི་མ་རེད་ལ། ཨ་ནི་ཉེན་རྟོག་པ་གིས་ང་ཚོ་དམིགས་བསལ་དཀའ་ངལ་གང་ཡང་མེད། ཉེན་རྟོག་པ་དེ་ཚོ་ ཡག་ཐག་ཆོད་བྱས། ཉེན་རྟོག་པ་མང་ཆེ་ད་དུང་ཁོ་རང་ཚོ་ང་ཚོ་བོད་པར་དཀའ་ངལ་ཡོད་རྒྱུ་མཁྱེན་མཁན་ཚོ་གིས་ད་དུང་ཁོ་རང་ཚོ་མོ་ཊ་ནང་ཕར་ཚུར་ཕེབས་དུས་ཨེ་འདྲས་ཕྱག་དེ་འདྲ་གནང་གི་རེད་ལགས། ཨ་ནི་ད་ཡུལ་འདི་ནས་ཕར་ད་དབྱར་ཁ་འདྲ་བོ་བྱས་ན་ཡུལ་སྐོར་སྤྲོ་འཆམ་པ་དཔེ་མང་པོ་ཕེབས་ཀྱི་རེད། འདི་ནས་ང་ཚོ་གི་དེ་ལ་ག་ལ་བ་འཕྲེད་དར་འདི་ཚོ་འཁྱེར་ནས་ལངས་སྡོད་དུས་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་འདི་ཚོ་བཱས་སྒང་ནས་མར་སྐད་རྒྱག་ཡ་འདྲ་བོ་དང་། དེ་ནི་ཕི་རི་ཊི་བེཊ་ལབ་ཡ་འདྲ་བོ་དང་། དེ་ནི་སོ་སོ་སྒེར་པ་གི་སོ་སོ་མོ་ཊ་བཏང་འགྲོ་ན་ཨ་ནི་མོ་ཊ་གི་དེ་ག་ལ་བ་ཧོན་རྒྱག་པོ་དང་། འོ་དེ་འདྲས་བྱས་ནས་རེ་སི་པེག་བྱེད་མཁན་མང་པོ་ཡོད་རེད་ལགས་འོང་། ལགས་སོ། ཨ་ནི་ཡིན་ཉིད་ལ་ད་ཅིག་གོང་ལ་ཁྱེད་རང་གིས་གསུངས་སོང་། ཐོག་མའི་ཆ་ལ་ད་ཅིག་ག་ལོར་དབྱིན་ཇི་རྨོ་ལགས་དེ་གིས་ད་ཅིག་ག་ལོར་འབོད་སྐུལ་ཞུས་པ་གཞིར་བཟུང་། ཨ་ནི་ད་ལས་འགུལ་སྤེལ་བའི་སྐབས་སུ་བོད་མི་30་འདུག་ཨ་ནི་ཕྱིས་སུ་རིམ་པས་རིམ་པས་ཉུང་རུ་ཕྱིན་བྱས་ད་ལྟའི་ཆར་ཁྱེད་རང་གཅིག་པོ་ཆགས་བསྡད་ཀྱི་འདུག་ཨ། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་དཔེར་ན་ད་ཉིན་རེའི་འཚོ་བའི་ཁྲོད་ལ་དེ་དཔེར་ན་ཕྱག་ལས་མང་པོ་གནང་དགོས་ཀྱི་ཡོད་རེད་བ། ད་ཡིན་པས་ན་2009་ནས་ད་ལྟ་བར་དུ་ད་ཅིག་ལས་འགུལ་མཚམས་མ་ཆད་པ་ཁྱེད་རང་གིས་དུས་ཚོད་འདི་ཚོ་ག་འདྲས་སྟངས་འཛིན་གནང་གི་ཡོད་ལགས། ལགས་འོང་། ད་ཡང་ང་ད་ལྟ་གཅིག་ཞུས་དྲན་པ་བརྗེད་སོང་། དགོངས་འགལ་མེད་པ་བྱས། ད་ལྟ་ང་མུ་མཐུད་ནས་ང་རང་ད་འགྲོ་བསྡད་ཀྱི་ཡོད་ལ། ཡང་ད་ཕྱིས་སུ་ད་ཕལ་ཆེར་ལོ་གཉིས་འགྲོ་སོང་ལགས་འོང་། ད་ལྟ་ཡང་བོད་པ་ཕོ་གསར་ཅིག་ད་ལྟ་བཀྲ་ཤིས་ལབ་མཁན་དེ་བྱས། ཨ་ནི་ཡང་ཨ་ཅག་ལགས་ཅིག་ཨ་ཅག་ཕུར་བུ་ལགས་ཁོ་རང་ཚོ་གི་ཡང་ག་ལོ་དུས་ཚོད་དེ་བཏོན་བྱས་མཚམས་མཚམས་ཟླ་བ་གཅིག་ནང་ཚར་གཉིས། མཚམས་མཚམས་ཚར་གཅིག་དེ་འདྲ་ཡོང་གི་འདུག་ལགས་འོང་། ད་འདི་ང་རང་དཔེ་ད་ལྟ་འཚོ་བ་ལ་དཔེ་ག་ལོ་རེད། ད་ཨིན་ཇི་དེ་ཚོ་ནས་དཔེ་དགའ་སྣང་བྱེད་ཀྱི་འདུག་ཨ་ནི་ཨ་ཅག་ཕུར་བུ་ལགས་ཡིན་ན་མཚམས་ད་དེང་སང་གནམ་གཤིས་གྲང་མོ་རེད། མཚམས་མཚམས་ཐུག་པ་འཁྱེར་ཡོང་གི་འདུག་མཚམས་མཚམས་གསོལ་ཇ་འཁྱེར་ཡོང་གི་འདུག་འོ་དེ་འདྲའི་བྱེད་སྒོ་ཅིག་བྱས་བྱས། ཨ་ནི་ག་ལོ་རེད་ད། ཁོ་རང་གཉིས་འོ་ད་ད་ལྟ་དུས་ཚོད་བཏོན་བྱས་ཨ་ནི་ཕེབས་ཀྱི་འདུག་ཞུ་ཡས་ཡིན་ར་ལགས། ཨ་ནི་ལགས། ད་གཞན་པ་དྲི་བ་དེ་ག་རེ་དགོངས་འགལ་མེད། དྲན་པ་བརྗེད། ཨ་ནི་འདི་རེད། ད་ཁྱེད་རང་དཔེར་ན་ཉིན་རེའི་འཚོ་བའི་ཁྲོད་ལ་དཔེར་ན་ཕྱག་ལས་མང་པོ་གནང་དགོས་ཀྱི་ཡོད་རེད་བ། བྲེལ་བ་ཚ་པོ་རེད། ལགས། དེ་ཡིན་པས་ནས་ད་ཅིག་ད་དུང་ལས་འགུལ་འདི་མུ་མཐུད་ནས་དཔེར་ན་མཚམས་མ་ཆད་པ་བྱས་སྤེལ་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་དཔེར་ན་ཁྱེད་རང་གི་དུས་ཚོད་དེ་ཚོ་སྟངས་འཛིན་ག་འདྲས་གནང་གི་ཡོད་ན། ཨ་ལགས་ལགས་སོ། ད་ངེད་ཀྱིས་2009་ནས་འགོ་བཙུགས་དུས། དེ་ནས་2017་བར་དུ་ང་མུ་མཐུད་ནས་འགྲོ་ཡི་ལབ་ན་ད་འགྲིག་གི་ཡོད། གང་ཡིན་ཟེར་ན་ང་ལས་ཀ་རྒན་གསོ་ཁང་ལས་ཀ་བྱེད་ཀྱི་ཡོད། དེ་དུས་རྒན་གསོ་ཁང་ལས་ཀ་བྱེད་དུས་ཉིན་གུང་ཆུ་ཚོད་2་དང་ཕྱེད་ཀ་ལས་ཀ་ཏག་ཏག་ཚར་ཡོད་རེད། ཚར་བ་དང་ནང་ལ་ཕྱིན། དེ་ནས་ང་རང་དགོང་དག་ཁ་ལག་བཟོས་དེ་ཚོ་བཟོས། ཨ་ནི་ཁོ་རང་ཚོ་ད་ལྟ་ལྷག་དཀར་མཉམ་ཞུགས་གནང་མཁན་དེ་ཚོ་ལ་གསོལ་ཇ་དེ་ཚོ་བཟོས་བྱས་ཨ་ནི་འཁྱེར་ནས་འགྲོ་གི་ཡོད་ལགས། དགུན་ཁ་ཡིན་ན་ཨ་ནི་ཐུག་པ་དང་གྲོ་ཐུག་དང་དེ་འདྲ་འདྲ་བོ་བཟོས། རྩམ་ཐུག་དེ་ཚོ་བཟོས། ཁོ་རང་ཚོ་རྒན་འཁོགས་རེད་བ། རྩམ་ཐུག་དང་གྲོ་ཐུག་མཉེས་པོ་གནང་གི་འདུག་བ། ཨ་ནི་གནམ་གཤིས་གྲང་མོ་ཡོད་དུས་འདི་མཆོད། ཁོ་རང་ཚོ་དཔེ་མཉེས་པོ་གནང་གི་རེད་ལགས། འོ་དེ་འདྲ་བཟོས་ནས་འཁྱེར་འགྲོ་ཨ་འདྲ་བྱེད་ཀྱི་ཡོད། ད་2017་ནས་ཨ་ནི་ང་ལས་ཀ་དེ་བརྗེ་པོ་རྒྱག་དགོས་ཐུག་གང་ཡིན་ཟེར་ན་ད་ལས་ཀ་དེ་དུས་ཚོད་དེ་མང་པོ་མེད་པ་བྱས། ཨ་ནི་དངུལ་གྱི་དེ་དཀའ་ངལ་འཕྲད་བྱེད་དུས་དུས་ཚོད་ཏག་ཏག་མི་འདུག་ཨ་ནི་ང་སྐུ་སྲུང་གི་ད་ག་ལོ་སྦྱོང་བརྡར་འདྲ་བོ་བྱས་བྱས། སྐུ་སྲུང་ལབ་ན་སྒོ་སྲུང་པ། ད་ང་ཚོ་འདུག་བ་སི་ཀུ་རི་ཊི། འོ་དེ་འདྲའི་འདྲ་བོ་ཅིག་སྦྱོང་བརྡར་འདྲ་བོ་བྱས། འདི་ང་རང་ལ་ཁེ་ཕན་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་དེ་ལོན་ཌོན་ལ་ཆིབས་བསྒྱུར་གནང་བའི་སྒང་ལ་ཨ་ནི་ང་རང་གིས་སྐུ་སྲུང་དང་བླངས་བྱེད་དུས་འོ་རེད། དང་བླངས་བྱེད་དུས་ང་ཚོ་ལ་སོ་སོ་ལ་ལའི་སེན་སི་དང་གཅིག་གང་ཡོད་མ་རེད་དེ། དང་བླངས་དུ་ལས་ཀ་བྱེད་དུས་དེ་མཚམས་མཚམས་མི་དེ་བ་ཕར་ཚུར་སླེབས་དུས་འབུད་རྒྱག་འདྲ་བོ་རྒྱབ་བྱེད་དུས། འདི་ད་ང་ཚོ་ཆོག་གི་ཡོད་མ་རེད། ལའི་སེན་སི་མེད། འོ་དེ་སོང་ཙང་ཨ་ནི་ང་དེ་ཡག་པོ་འདུག་བསམ་ནས་ཨ་ནི་ང་སྒོ་སྲུང་པ་གི་དེ་ཊེ་ནིང་བྱས་བྱས་ཨ་ནི་ང་ད་ལྟ་སྒོ་སྲུང་གི་དེ་ལས་ཀ་དེ་བྱེད་ནས་འགོ་བཙུགས་ནས་བྱས་ནས་ཨ་ནི་ད་ང་དེ་མུ་མཐུད་ནས་ལབ་ན་སྔོན་མ་ནང་བཞིན་ཞུ་འགྲོ་ཡ་རག་གི་མི་འདུག་ཡིན་ནའི་ཟླ་བ་གཅིག་ལ་ཚར་གསུམ། ད་མཚམས་ཚར་བཞི། འོ་དེ་འདྲའི་འདྲ་བོ་ཅིག་རེད་ལགས། ཨ་ནི་2019་ལ་ང་ཨ་ནི་ག་རེ་བྱས་ནས་ང་ལོན་ཌོན་ཕྱི་ལོགས་ལ་ཕར་ཕེབས་དགོས་ཐུག་སོང་ལགས། ཕར་ཕེབས་དགོས་ཐུག་ན་ང་ལོ་གཅིག་རིང་ང་ཡག་པོ་མུ་མཐུད་འགྲོ་ཡ་རག་མ་སོང་། གང་ཡིན་ཟེར་ན་ཐག་རིང་པོ་རེད་ལགས། ད་2020་ནས་འགོ་བཙུགས་ཡིན། ང་ལོན་ཌོན་ཚུར་རང་འཇགས་སླེབས་ཡིན་པ། ལོན་ཌོན་ཚུར་རང་འཇགས་སླེབས་ད་ང་ཡང་བསྐྱར་མུ་མཐུད་ནས་འགོ་བཙུགས་ཡིན། འགོ་བཙུགས་བྱས་ཨ་ནི་སྤྱི་ཟླ་3་པ་ལ་ཨ་ནི་ཏོག་དབྱིབས་ནད་ཡམས་འདི་འགོ་བཙུགས་སོང་ལགས། དེ་ནས་ཡང་སྤྱི་ཟླ་8་པ་བར་དུ་བར་ཆད་སོང་། ད་ད་ལྟ་ཆ་ལ་ཡིན་ན་ང་རང་ལས་ཀ་ཚར་བ་དང་ཨ་ནི་ལྷག་དཀར་ལ་ཁ་ཐུག་མ་གཏོགས་ནང་ལ་འགྲོ་ཡ་དུས་ཚོད་དང་དེ་འདྲ་མི་འདུག་ལགས། ལགས་སོ། ཨ་ནི་ད་ཡིན་ཉིད་ལ་ངའི་དྲི་བ་གཅིག་དེ་འདི་ཡིན། ད་ལྟ་ད་ཁྱེད་རང་ཡང་གཞོན་སྐྱེས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ང་ཚོ་བོད་རིགས་གཞོན་སྐྱེས་བྱིངས་ལ་ཡོད་ར། ད་ཅིག་ཡང་བོད་དོན་ཐོག་ལས་འགུལ་ད་གང་མང་སྤེལ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཁྱེད་རང་གི་རེ་བ་རེད། ཁོང་ཚོ་ལ་ཡང་སྐུལ་མ་རོགས་ག་རེ་ཡོད་ན། ཁོང་ཚོ་ལ་དཀོན་མཆོག་གསུམ་དམིགས་བསལ་ག་རེ་ཞུ་དགོས། ད་ཚང་མ་མཁྱེན་མཁན་ད་རེད་དེ་ནས་ད་གཞོན་སྐྱེས་ཚོ་ལ་ད་ག་རེ་ཞུ་ཡིན་ཟེར་བ་ཡིན་ན། གཙོ་བོ་ད་མང་པོ་ཞུས་ན་ད་གཞོན་སྐྱེས་ཚོ་ཞེ་དྲག་ཞེ་དྲག་ག་ལ་བར་ད་དེང་སང་མང་ཆེ་གཞོན་སྐྱེས་ཚོ་ལ་མང་པོ་ཅིག་རེ་བ་བརྒྱབ་ནས་དགའ་གི་མི་འདུག་ད་གཙོ་བོ་སོ་སོ་རིག་གཞུང་འདི་བདག་པོ་རྒྱབ་རོགས་བྱེད། ཨ་ནི་སོ་སོ་ག་ལ་བར་ད་བོད་པའི་གི་དམིགས་བསལ་ཡ་རབས་སྤྱོད་བཟང་འདི་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་སློབ་འདི་གནང་གི་ཡོད་རེད། ཡ་རབས་སྤྱོད་བཟང་འདི་བདག་པོ་རྒྱབ་རོགས་བྱེད། ཨ་ནི་བོད་པ་ཡིན་པ་འདི་མ་བརྗེད་པ་བྱེད། ག་པར་ཕེབས་པ་ཡིན་ན་སོ་སོ་བོད་པ་ཡིན། སོ་སོ་པ་ཕ་མ་བོད་པ་ཡིན། འདི་བསམ་བློ་བཏང་རོགས་བྱེད། ཨ་ནི་མུ་མཐུད་ནས་བོད་སྐད་རྒྱག་ཡ་ལ་འབད་བརྩོན་གནང་རོགས་གནང་། ཁ་ཤས་ད་བོད་སྐད་རྒྱག་ཡ་གི་འབད་བརྩོན་གནང་གི་མི་འདུག་འདི་གཅིག་ཞུ་ཡ་ཡིན། གང་ཡིན་ཟེར་ན། ད་ཁོ་རང་ཁ་ཐུག་ཁོ་རང་ཨིན་ཇི་རྒྱབ་རྐྱང་བྱས་ནས་ཨ་ལས་བོད་སྐད་ཆག་སྐྱོར་དེ་བས་རྒྱབ་རོགས་བྱེད་ཀྱི་མི་འདུག་བོད་སྐད་ཆག་སྐྱོར་དེ་རྒྱབ་པ་ཡིན་ན་ཡང་ཁོ་རང་ཡར་རྒྱས་འགྲོ་ཡ་གི་ཁྱད་པར་ཡོད་པ་དེ་ བེད་སྤྱོད་གནང་གི་མི་འདུག་འདི་ཞུ་ཡ་ཡིན། ཚང་མ་ལ་སྐུ་མཁྱེན། བོད་སྐད་འདི་གཙང་མ་རྒྱབ་རོགས་གྱིས། འདི་རྒྱབ་པ་ཡིན་ན་སོ་སོ་ཡི་བོད་དོན་ཐོག་ལ་ཕན་གྱི་ཡོད་རེད་ལ། ཡིན་གཅིག་མིན་གཅིག་ངེད་ཀྱིས་འདི་ལབ་གི་ཡོད་མ་རེད། ཁྱེད་རང་ཚོ་སྐད་འབོད་རྒྱག་ག་ཡོང་དགོས་རེད། འདི་ངས་ཞུ་གི་མེད། སྐད་འབོད་རྒྱག་དགོས་དམིགས་བསལ་ཡོང་གི་མ་རེད། སོ་སོ་བོད་དོན་གྱི་རྩ་དོན་གྱི་ཆེད་དུ་ལས་འགུལ་འདྲ་མ་འདྲ་བྱས་ཡོད་རེད། དེང་སང་གཞོན་སྐྱེས་ཚོ་ཁྱེད་རང་ཚོ་སློབ་སྦྱོང་ཡོད་རེད། ཨ་ནི་དྲ་རྒྱ་ཐོག་ནས་ཁྱེད་རང་ཚོ་ལས་འགུལ་སྤེལ་ཡོད་རེད། འདི་སོང་ཙང་བོད་པ་ཡིན་པ་ནི་མ་བརྗེད་པ་ཡིན་ན་ཨ་ནི་བོད་དོན་གྱི་རྩ་དོན་གྱི་ཆེད་དུ་ཁྱེད་རང་ཚོ་ལས་འགུལ་མུ་མཐུད་ནས་སྤེལ་གྱི་རང་བཞིན་མེད་པ་སླེབས་ཡོང་གི་རེད། འོ་དེ་ཞུ་ཡས་ཡིན་ལགས། ལགས་སོ། ཡིན་ཡིན་ལ། ད་དྲི་བ་མཐའ་མ་དེ་འདི་ཆགས་ཀྱི་འདུག་ད་སྤྱིར་བཏང་ནས་གོང་ལ་གསུངས་སོང་། ད་ལྟ་ད་རྒྱ་ནག་ནས་མཆེད་པའི་ད་ཅིག་ཁ་ལོ་ཏོག་དབྱིབས་གཉན་རིམས་19རྐྱེན་པས་འཛམ་བུ་གླིང་སྤྱི་ལ་ད་དཀའ་ངལ་མང་པོ་ཞིག་བཟོས་ཡོད་རེད་བ། ཨ་ནི་ཁྱེད་རང་གི་ལས་འགུལ་དེ་ལ་ཡིན་པས་ན་ད་བར་ཆད་ཅིག་བྱུང་ཡོད་རེད། ད་ཕྱིས་སུ་ད་རིམ་པས་དཔེར་ན་ཅིག་ཁ་ལོར་ད་ཏོག་དབྱིབས་གཉན་རིམས་19དེའི་དཀའ་ངལ་དེ་རིམ་པས་སེལ་བ་ཡིན་ན་ཨ་ནི་ཁྱེད་རང་གི་ལས་འགུལ་དེ་མུ་མཐུད་ནས་ཨ་ནི་སྤེལ་ཡ་ཡིན་པས་ལགས། ལགས། ད་མུ་མཐུད་ནས་ད་ལྟ་ང་ཚོ་ཉེ་ཆར་སྤྱི་ཟླ་11ནས་12ཀྱི་ཏ་རིག་2བར་དུ་ད་ལྟ་དེ་ལོག་ཌའུན་བྱས་རེད། ཨ་ནི་ཁ་སང་ང་ཚོ་ཉེ་ཆར་འགོ་བཙུགས་ཚར་ཡིན། ཁ་སང་ལ་གཟའ་ལྷག་པ་དེ་ལ་ང་ཚོ་འགོ་བཙུགས་ཡིན། མུ་མཐུད་ནས་འགོ་བཙུགས་ཡིན། ད་སོ་སོ་ག་ལབ་དགོས་རེད། ད་མ་ཤི་བར་དུ་ལབ་ན་ད་མུ་མཐུད་ནས་འགྲོ་ཐུབ་ཡས་ཀྱི་གང་ཐུབ་ཐུབ་འབད་བརྩོན་གནང་གི་ཡིན་ཞུ་ཡིན་ལགས། ལགས་སོ། ཨ་ནི་ཐེངས་འདིའི་དཔྱད་ཞིབ་ཀྱི་གླེང་མོལ་གྱི་ནང་ལོགས་ལ་ང་ཚོ་ཨ་ནི་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་ཨ་ནི་ལྷག་དཀར་གྱི་ལས་འགུལ་བ་ཨེ་ཉི་ལགས་དང་ལྷན་དུ་ང་ཚོས་ཨ་ནི་ཁོ་རང་གི་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་ལ་གླེང་མོལ་བྱས་པ་ཡིན། ཨེ་ཉི་ལགས་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པ་དེ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དུས་ཚོད་འདི་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། བཀའ་དྲིན་ཆེ།